དེ་ལབ་ཚེ་དང་པོ་དེ། ང་ཚོའི་ལུང་པ་ལ་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་རྩ་ཆུ་བཞི་སྒང་དྲུག་ཨ་ནི་ད་ག་རེ་ཟེར་བ་རེད། ད་ཁོང་ཚོ་ང་ཚོ་མེ་མདའ་བརྗོད། ང་ཚོའི་ཁྱིམ་ཚང་ལ་མེ་མདའ་གཅིག་དང་ང་ཚོ་མེ་མདའ་ཆུང་ཆུང་ལས་འབྲུག་ཅིག་ཡོད་རེད། ཉོན་འདི་ཁྱེར་ཤོག་ཟེར། ཁོང་ཚོ་སངས་རྒྱས་བསྟན་པ་སྲུང་ག་འགྲོ་གི་ཡིན། ང་ཚོས་འདི་མ་བཙོང་བ་བྱས་སྦས་བྱས་ཡོད་རེད། ཉི་མ་གཅིག་མཚན་ལ་ཨ་ནི་སླེབས་ཤིག་ཁོང་ཚོ་རྐུ་མ་རྒྱག་པ། ངའི་པ་ཕ་གཟིམ་ཆུང་གཅིག་པུ་ཉལ་བསྡད་ཡོད། ང་ཐབ་ཚང་པོ་ཉལ་བསྡད་ཡོད། དེ་རིང་ཟེར་སྒོ་མང་གི་ཅིན་བཏང་། པ་ཕ་གཟིམ་ཆུང་པོ་ཅིན་རང་མར་ཉལ་བསྡད་ཡོད་རེད་ད། སྒོ་ཡར་ཕྱེ་སྒོའི་རྒྱབ་དེ་སྦྱར་འདུག་ག་ཨ་ནི་པ་ཕ་མར་ཕྱི་ལོགས་ཐོན་ཚར། ང་སྒོ་དེ་བརྒྱབ་ནས་ཨ་ནི་རྐུ་མ་ཆུ་བཞི་སྒང་དྲུག་འདི་མེ་མདའ་སྤྲོད་ཚར། ཁ་རག་ཁ་རག་དེ་འདི་མ་འདི་བསད་ཀྱི་ཡིན་ས། ཨ་ནི་ཁ་རག་དེ་འདུག་ཉལ་དེ་དེ་ནི་གཟིམ་ཆུང་པོ་གི་ཅ་ལག་དེ་ཚོ་མར་ཕབ་བཏང་ཤག་མཆོད་མེ་ཕུལ་རྒྱུ་དེ་མར་ཕབ་སྐམ་པོ་བཞག་ཨ་ནི་ཅ་ལག་དེ་གང་ག་སློང་སོང་དུས། བླངས་ནས་དེ་ནི་ཡིན་ན་ཁོང་ཚོ་ཁྲེལ་ལ་བྱུང་སོང་། དེ་ནི་ངས་འདུག་ཉལ་དེ་འགྲོ་ས་དེ་མི་འདུག་དེ་འདྲ་ཅིག་ལ་ཨ་ནི་སྒམ་དེའི་སྦུག་ལ་མེ་མདའི་ཤུབས་བཞག་ཡོད། མེ་མདའ་བཙོང་ས་ལབ་པ་རེད་བ། དེའི་ཤུབས་དེ་བཞག་ཡོད། ཨ་ནི་མེ་མདའི་ཤུབས་ཐོན་མ་ཐག་ཨ་ནི་ཁོང་ཚོ་ཨ་ནི་གདན་གསར་པ་ཆ་གཅིག་ཡོད། དེ་བྱས་ཨ་ནི་ཤེལ་མའི་ཕྱུ་པ་གསར་པ་གཅིག་ཡོད། དེ་གཉིས་པོ་གཉའ་ལ་བརྒྱབ་བྱས་ཨ་ནི་ཇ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 ་འགྲོ་སོང་། ཁོང་ཚོ། ཨ་ནི་ངའི་པ་ཕ་ཕྱི་ལོགས་ལ་ཐོན་ཟེར་མི་ཚང་གཞན་དག་ཅིག་ནང་འཛུལ་ཏེ་རྗེས་རབས་མ་ཐོན་པ་རེད་ལ། ཆགས་པ་རེད། རྗེས་རབས་ཐོན་ཟེར་པ་ཕའི་སེམས་པར་ང་བསད་ཟེར་ང་ནང་ལ་བསྡད་བཞག་རོགས། ཨ་ནི་དེ་ནས་ང་འགྲོ་སར་རྒྱུན་མི་འདུག་སྒོ་ནི་བརྒྱབ་ཚར་བཞག་ཨ་ནི་ཐབ་ཚང་དེའི་སྦུག་དེ་ནས་མར་ཤེལ་ར་དེ་ནས་མར་ཐོག་སོ་མཆོང་ས་བྱོས། ང་དེ་ནས་མར་མཆོངས་ནས་ཨ་ནི་ཁྱིམ་ཚང་རྩར་འགྲོ། ད་ངའི་པ་ཕ་ནི་ད་རྐུ་མ་བསད་ཚར་ཡོད། ང་ནི་དེ་འདྲས་ཅན་ཡོང་བས་ད་སྒོ་ནི་ཕྱེ་གི་མི་འདུག་ཟེར་ལ། པ་ཕ་ཁྱིམ་ཚང་འདིའི་རྩར་བྱུང་འདིའི་སྦུག་ཕྱུ་པ་ཅིག་གོན་བྱས་ནི་རང་འདྲ་སླེབས་བྱུང་། པ་ཕའི་སར་ང་བསད་ཚར་བ་བསམ་འདུག་ག་ད་ཇ་ཅིག་སྤྲད་ཆུ་བཞི་སྒང་དྲུག་འདི་གཅིག་རེད། དེ་འདི་ཨ་ཡོ་ནང་པོ་འདི་ཚ་ཚ་ཚ་ད་ང་ཚོ་མི་འདི་རོགས་པ་དེ་ཚོ་ཕེབས་ཀྱིས་གྲོངས་ཚར་ད་མི། མི་འདུག་དེ་རེད་ཞེས་འདི་ཅིག་བསྡད་པ་ལོ་དེའི་གཞུག་ལོ་གཅིག་ཏུ་བསྡད་པའི་གཞུག་ལ་ཨ་ནི་རྒྱ་མི་སླེབས་རེད། རྒྱ་མི་དང་པོ་དེ་ཁོང་ཚོ་འདི་སླེབས་སོང་། ག་རེ་ཟེར། དམག་མི་བརྒྱད། དམག་མི་བརྒྱད་སླེབས། ཨ་ནི་ང་ཚོའི་ནང་གཞན་དག་ཅིག་ཡོད། འདི་བོ་བསྡད། ཨ་ནི་འདི་བོ་བསྡད་བསྡད་ནས་ཁོང་ཚོས་ཁ་ལག་བཟོས། ཁ་ལག་ཚོ་མི་ལ་སྤྲད། ཐབ་ཚང་པོ་སྤྲད། གནས་པོ་གནས་མོ་ལ་སྤྲད། དེ་ནི་སྒོ་འགྲོ་འགྲོ་བ་དང་ནང་ལ་གནས་ལ་སྤྲད། ཨ་ནི་འདི་བྱས་སོང་གང་ས། ཙ་རིའི་ཆུ་རིའི་ཚོ་སྤྲད། ཨ་ནི་ང་ཚོ་མི་ལ་སྤྲད། གནས་ལ་བཞག་བྱས་ཨ་ནི་ཁོང་ཚོ་འགྲོ་བ་རེད། དེ་བྱེད་དུས་ངའི་པ་ཕས་འདི་ལབ་དེ་ནི་ང་ལ། ད་ང་ཚོ་བོད་པའི་དམག་མི་ཡིན་ན། དམག་མི་བརྒྱད་ཙམ་ཅིག་ང་ཚོའི་ལུང་པར་སླེབས་པ་ཡིན་ན་ཁོ་ཚོས་ང་ཚོ་སྡུག་ཤོས་བཀོལ་གི་རེད། རྩྭ་ཁྱེར་ཤོག་ཟེར་གི་རེད། རྟ་གཡོག་ཁྱེར་ཤོག་ཟེར་གི་རེད། རྟ་གཡོག་ཁྱེར་ཤོག་གཏོང་གི་རེད། ད་ཁོ་ཚོ་རྒྱལ་ཁབ་ཅིག་གི་མི་རེད། མི་བརྒྱད་སླེབས། དམག་མི་བརྒྱད་སླེབས། ང་ཚོ་ག་ཡེ་བྱེད་གི་མི་འདུག་ཁོ་རང་ཚོས་ཟས་འཐུང་སྤྲོད། ང་ཚོར་གནས་ལ་བཞག་ཨ་ནི་ཕྱིན། ཁོ་རྒྱལ་ཁབ་འདི་ཡག་པོ་རེད་བསམ་མེད། དེ་འདྲ་ཞིག་དེ་དེའི་ཕྱི་ལོགས་དེ་ཨ་ནི་རྒྱ་མི་གིས་འདི་བྱས་སོང་། ཕ་རི་ལ་ཚོགས་འདུ་ཡོད་ཟེར། ཕ་རི་དེ་ཡིན་ན་གྲོ་མོ་དེ་ཡོང་གི་ཡོད་རེད། ང་ཚོ་ཁམ་བུ་དེ་ཡོང་གི་ཡོད་རེད། ཨ་ནི་མི་དེ་ཡིན་དེ་ཅོག་ཏུ་ཚོགས་འདུ་ཡོད། ཚོགས་འདུ་ཆེན་པོ་ཡོད་ཟེར་གང་ག་བསྐོང་བ་རེད། ནང་ཆེན་པོ་ཆེན་པོ་ལ་བཙུགས་པ་རེད་ད། ཡ་བཙུགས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 ་དེ་གི་ཁྲིག་ཙེ་བཙུགས་ད་དེ་ནི་མ་བཏང་རེད་བཀག་རེད། ཨ་ནི་མ་བཏང་བྱས་བཀག་བཙུགས་ད་ཨ་ནི་འདི་བྱས་སོང་། ཨ་ནི་ངའི་པ་ཕ། ཨོ་དེ་ནས་ཡང་ཐེངས་མ་གཅིག་ཚུར་ཁམ་བུ་བཏང་བ་རེད། བཏང་ཨ་ནི་ང་ཚོའི་ལུང་པར་དུ་འཐབ་འཛིང་བཏང་། ཨ་ཏུ་རུ་ང་འདི་བྱས་ད་འཐབ་འཛིང་བཏང་། ཨ་ནི་ཁམ་བུ་སྨད་སྟོད་སུ་དུ་དུ་འགྲོ་བ་རེད། ཨ་ནི་སྟོད་ལ་ད་ལྟ་ཨ་ཅོ་ངག་དབང་གི་པ་ཕ་དེ་རེད། ད་ཨ་ཅོ་ངག་དབང་ཤི་ང་ཡིན་གྱི་མ་རེད་ཁྱེད་ཚོས། དེའི་པ་ཕ་དེ་དང་ངའི་པ་ཕ་དེ་མཉམ་དུ་ལ་ཤུ་མུ་ཟེར་མཁན་ཞིག་ཡོད། དེའི་རྩ་ཁོ་རང་ཚོ་སྔས་མ་སྐྱེ་སའི་ལུང་པ་དེ་ཡིན་པ་འདྲ་འདུག་ག་ད་པ་ཕའི་བསམ་པ་ད་ང་སྐྱེ་ས་དེ་རེད། ད་ང་དེ་ལ་ཤི་གི་ཡིན་བསམ་འདུག་ག་ཨ་ནི་ཁོང་ཚོ་མི་གཉིས་ནང་ལ་བཞག་ཨ་ནི་པ་ཕས་མི་འདི་བཏོགས། སྒོ་ང་གཉིས་པོ་བཏོགས། ཨ་ནི་མི་གཅིག་པོ་དེ་ཁོ་སྒོ་ང་དེ་རྒྱག་ཡོད་ཟེར་ལབ་པ་རེད་ས། དོན་འདི་ད་ཤི་ཡ་ཡིན་བསམ་བཏང་འདུག་ག་ཤི་ཚུགས་ཡོད་མ་རེད། འདི་སང་དེ་ཨ་ནི་རྟ་ཡི་ང་རང་སྐད་ཨ་ནི་ཕ་རི་ལ་ཁྲིད་སྨན་བཅོས་བྱེད་ཅི་ཚབ་ལི་སྒོ་ང་གཉིས་ཆ་བཏོན་པ་རེད་ད། བཏོན་གཡུག་རེད། དེ་ཕ་རི་ལ་ཁྲིད་ཕ་རི་ལ་ཉི་མ་གཉིས་གསུམ་ཅིག་སྨན་བཅོས་བྱས་ཟིན་དྲག་པ་རེད་ཁོ། ཁྲོ་དྲག་ཨ་ནི་ནས་ཟིན་ཉི་མ་ཁ་ཤས་ཅིག་ནི། ཨ་ནི་ཁོང་ཚོས་འདི་བྱས་སོང་། མི་གཉིས་གཉིས་ལ་ལྕགས་རེ་བརྒྱབ། ཨ་ནི་ག་རི་བླུགས། ཨ་ནི་རྒྱ་ནག་བཏང་སོང་། ཨ་ནི་ང་ཚོ་ཇི་བྱས་གང་ཡང་མི་འདུག་དེ་ལབ་ཙང་བཏང་ཚུལ་གྱི་བཏང་གི་མི་འདུག་དེ་ནི་གང་ཡང་མི་འདུག་དེ་ནི་ངས་དཔེ་ཆ་ཞིག་དང་དུག་ལོག་ཅིག་བསྐུར་འདི་སྤྲད་ཡོད་དོ། དམག་མི་སྤྲད་ཡོད། ངའི་པ་ཕ་མིག་མཐོང་ས་སྤྲད་ཡ་ནི་མི་འདུག་དེ་འདྲ་བྱས། ཨ་ནི་དེ་ནས་དེ་ཕ་ཚོ་ཕ་རྒྱ་ནག་བཏང་བ་ད། ཨ་ནི་ངའི་ནང་ལ་དེ་འདི་བཏང་གཞུང་བཞེས་བཏང་སོང་། ནོར་འདི་དང་ནོར་ཡོད་རེད་པ། རྟ་རེད་དང་གང་ག་ཆུང་ཆེ་དང་ཅ་ལག་འདི་ཚོ་ཨ་ནི་འདི་བྱས་སོང་། ཁོང་ཚོ་ཉམ་ཆུང་འདི་ཚོར་སྤྲད་བྱས་ཨ་ནི་ཅ་ལག་ཆེ་ཡ་དང་ཆུང་ང་དངུལ་འདི་ཁ་ཤས་རེ་ཐོབ་གི་ཁ་ཤས་གཉིས་ཐོབ་གི་ཁ་ཤས་ཕྱུ་པ་པུ་རུ་ཕྱུ་པ་པུ་རུ་ཕྱུ་པ་ཁུར་ས་པུ་རུ་ཕྱུ་པ་ལྟ་བུ་ཅི་ཚེ་ངོ་ཤི་ཨ་ཡེ་གོས་ཆེན་ཕྱུ་པ་འདི་ཚོ་མི་དགོས་ས། ཁོ་ཚོ་ང་ལ་ཇོ་བོ་ཁྱོད་ག་རེ་དྲན་གི་འདུག་ཟེར་ང་ལ། ག་དྲན་ཡ་མི་འདུག་ཟེར། ག་དྲན་ད་དྲན་ཡ། ཁྱེད་རང་ཚོར་པེ་ཤག་སྤྲད་མ་དགོས་པ་ཟ་ཡ་འཐུང་ཡ། ཨེ་ནི་གོན་ཡ་ཆ་ཚང་བྱུང་བ་རེད། པེ་ཤག་དེ་ཁྱེད་རང་ཚོ་བདེ་པོ་དང་སྐྱིད་པོ་བྱུང་ན་ང་འདི་འགྲིག་འདུག་ཟེར། མ་ལབ་རང་གཞན་དག་གིས་ལབ་ས་མི་འདུག་ག་འདི་ལབ་ཟེར་ཨེ་ནི་ཁོང་ཚོ། འདི་བྱས་འདི་ཨ་ནི་ཕར་ཅིག་ཏུ་དེ་ནི་ངའི་པ་ཕ་ནི་ཕར་བཏང་སྟེ་དེ་ཨ་ནི་ང་ཆོས་ཐོག་ཨ་ནི་ཡོང་བ་རེད། པ་ཕ་ནི་བཏང་རྒྱ་ནག་སང་ང་ཚོ་རྒྱ་ནག་ལ་འགྲོ་ཚུགས་མ་རེད་པ། ཨ་ནི་ངའི་སྤུན་ཀྱག་གཅིག་བྱས་སྐྱེ་དམན་གཉིས་བྱས་སྤུ་གུ་གཉིས་བྱས་ང་རང་བྱས་ང་ཚོ་མི་དྲུག་དེ་ཨ་ནི་ནོར་ལྷག་མ་ཅིག་བཞག་ཡོད་རེད་པ། དེ་བལྟས་བྱས་ཨ་ནི་ཕ་རི་ནི་ཕ་རི་ཕར་འབྲུག་ཡུལ་ཕྱིན་པ་ང་ཚོ། འབྲུག་ཡུལ་མར་སླེབས་ནས་འབྲུག་ཡུལ་འདི་བྱས་སོང་། ནོར་འདི་བརྒྱད་དེ་མི་ད་བི་མ་ཚོང་རེད་ད། ཅ་ལག་མང་པོ་ལྷག་མ་འཁྱེར་ཡ་ཡོད་མ་རེད། འདི་བརྒྱད་དེ་འཁྱེར་བྱས་སོང་ད། ཨ་ནི་འབྲུག་ཡུལ་མར་ཨ་ནི་ང་ཚོ་འདི་རྒྱ་གར་སླེབས་སོང་། རྒྱ་གར་སླེབས་ནས་ཨ་ནི་ལོ་20་ཐམ་པ་འགྲོ་ད་པ་ཕ་བཏང་ཡོད་ཟེར་ཡི་གེ་ཞིག་སླེབས། པ་ཕ་བཏང་ཡོད་ཟེར། ཨ་ནི་ང་ཚོ་བུ་གསུམ་པོ་འདི་སྐད་ཆ་བཤད་ད་ག་འདྲ་བྱེད་དགོས་རེད་ཟེར་ཏེ་ཁོ་ཚོས་ང་ལ་ད་ཨ་ཚོ་ར་རྒན་ཤོས་ཨ་ཚོར་རྒྱུགས་ཟེར་པ་ཕ་ལེན་ག་ཨ་ནི་ང་འདི་ལ་ཕྱིན་གང་དུ་བལ་ཡུལ་ཕྱིན་མིན། བལ་ཡུལ་པ་སེ་ཞུས་པ་པ་སེ་སྤྲད་ཀྱི་མི་འདུག་ཁ་ཡར་བྱེད་ཀྱི་མི་འདུག་ང་ཚོ། ཨ་ནི་ཤར་ཕྱོགས་འགྲམ་བར་དུ་ཕྱིན་པ་ཡིན་ས་མཚམས་བར། འགྲམ་ལ་ཕྱིན་འགྲམ་ལ་ཕྱིན་ནས་ནི་འདི་བྱས་སོ་གར་ས། དྲི་བ་བཏང་སོང་། ཁྱོད་ང་ཕ་བོད་འགྲོ་ཡ་དེ་ཕ་བཙོང་ཡ་ཡི་མིན་ཚུར་ལ་ཉོ་ཡ་ཡི་མིན་ཟེར་ཡི། ངའི་ཕ་མ་རྒྱ་ནག་ལ་ལོ་20་ཐམ་པ་སླེབས་པ་རེད། འདི་ལེན་ག་འགྲོ་ཡ་ཇུས་གཏོགས་བྱས་ང་ལ་ཇུས་གཏོགས་མིན་ཟེར་ཡི། སྐད་ཆ་དེ་ཕར་བཤད་ཚེ་ཚུར་ལན་ལ་འདི་བཤད། ཁྱོད་ཆོས་ཐོག་ག་ནས་ཕྱིན་པ་ཟེར། ང་ཆོས་ཐོག་འབྲུག་ཡུལ་ཀ་ལི་ཀ་ཏ་བམ་པེ་འདི་གའི་བརྒྱུད་མ་སོ་ཞིག་ཆགས་ཡོད་ཟེར་ཡི། ག་རེ་བྱེད་ཀྱི་ཡོད་ཟེར། ལས་ཀ་ལས་ཀ་ང་ཚོ་ཨ་ཤོམ་བཏབ། འདིའི་ཞོར་ལ་མེ་འཇག་བཏབ། མེ་འཇག་གི་ཆང་བཙོས་འཐུང་བྱས་སྡོད་ཀྱི་ཡོད་རེད་ཟེར། དགུན་ཁ་ཉི་མ་ཚ་པོ་དང་ཚད་པ་ཡོད། དབྱར་ཁ་ཚད་པ་ཡོད། ཆར་པ་བབས། རྒྱ་མཚོ་འགྲམ་དེར་རྒྱ་མཚོའི་འགྲམ་དེར་གྲུ་གཟིངས་ཕར་འགྲོ་ཚུར་འགྲོ་བྱེད་གཏོང་གི་འདུག་ཟེར་ལ་ཡིན། མ་རེད་མ་རེད། ཁྱེད་རང་འདི་རེད་ཅེས་མི་མང་གིས་ག་རེ་བྱེད་ཀྱི་ཡོད་ཟེར། ཚང་མ་འདི་རང་དེ་དུས་ང་ཚོ་ཤིང་བཙོང་གི་ཡོད་མ་རེད། ཚང་མ་ལས་ཀ་འདི་རང་བྱས་བསྡད་ཡོད་ཟེར་ལ་ཡིན། ཨེ་ནི་ང་བཏང་སོང་། ཨེ་ནི་ཕར་ལྷ་སར་འགྲོ། ཨེ་ནི་པ་ཕ་ཚུར་ལྷ་སར་པ་སེ་ཞུ་ཚུར་ཁྲིད། པ་སེ་ཞུ་ང་ཚོ་པ་སེ་སྤྲད་ཡ་ཡོད་མ་རེད་པ། ཚུར་ཡོང་བ་དང་པ་སེ་ཁུར་ཞུ་ས་ཁོང་ཚོ། ང་ཕར་འགྲོ་དུས་པ་སེ་མེད་པར་ཚུར་ཡོང་དུས་པ་སེ་གང་སྤྲད་དགོས་རེད་ཟེར། ཡོད་མ་རེད་ཟེར། པ་སེ་སྤྲད་ཡ་ང་པ་སེ་ཡོད་མ་རེད། པ་ཕ་པ་སེ་འདི་ཡི་རེད་ཟེར། ཨེ་ནི་ང་ཚོ་འགྲམ་ཚ་དེ་ནི་མ་ལམ་ཁ་དེ་འདྲས་རེད། གཟབ་ཚོད་པད་པ། ཕར་རིང་ན་ནི་གཟབ་ཚོད་པད་པ་ཚོ་དེ་ནི་བོད་དུག་ལོག་གོན་ཡོད་རེད་པ། ཚད་པ་ཚ་ཚོ་ལྷག་མ་ཅི་ཨེ་པ་ཕས་ང་ལ་བཀའ་བཀྱོན་བཏང་གི་འདུག་ད་ཁྱོད་མི་བཞག་ས་ལ་མ་བཞག་ག་དམྱལ་བའི་ལུས་ཀྱི་དམྱལ་བར་ཁྲིད་པ་རེད་ས། ད་དམྱལ་བའི་ལུང་པར་ཨ་ནང་ད་ད་འགྲིག་གི་འགྲིག་ཟེར་ག་དེ་དུས་ང་ཚོང་པ་འདི་ཚོར་འདི་བྱས་སོང་། ལོ་རི་གཅིག་ཡོད། ཁོང་ཚོ་ཅ་ལག་བླུགས་ས། བོས་གཅིག་བོས་བཏང་མཁན་སྐྱེ་དམན་རེད། ལྷ་ས་སྐྱེ་དམན། སྐྱེ་དམན་འདི་ཚོ་འདྲ་ས་ང་ཚོ་ད་ཁྱེད་རང་ཚོ་སྐུ་ཆས་ལས་མ་སོང་ང་ང་ཚོ་ན་སྤྲོ་སྐྱིད་རེད་ཟེར། སྐྱེ་དམན་ལོ་30་སླེབས་པ་ཅིག་འདུག་དེ་ལྷ་ས་སྐད་རྒྱག་གི་འདུག་ཨ་ནི་འགྲམ་ནས་ང་ཚོ་ཉི་མ་གཉིས་ཞག་པོ་གཅིག་ལས་ཨ་ནི་འགྲམ་ཙི་ཙི་དེ་ནས་ཨ་ནི་ཁོང་ཚོ་ཕར་ལོག་ང་ཚོ་མར་ཨ་ནི་འགྲུལ་བརྒྱབ་མྱོང་། ཨ་ནི་བལ་ཡུལ་སླེབས་སོང་། ཨ་ནི་བལ་ཡུལ་ལ་བལ་ཡུལ་ནས་མར་སླེབས་ནས་ཨ་ནི་བལ་ཡུལ་ནས་ང་ཚོ་གང་བས་ལྡི་ལི་ཡིན་པ་ཡིན་ནོ། ཅི་ལ་ཨ་ནི་ང་ཚོ་གནམ་གྲུ་བུ་ཡོང་ངས་སྦེང་ལོར་ཡིན་པ་འདྲ། གནམ་གྲུ་ཡོང་ནས་གནམ་གྲུ་ཡོང་དུས་པ་ཕ་དགའ་སོང་ཡ། ད་ང་སྤུ་གུའི་དྲིན་གྱིས་ཡག་པོ་ཡིན་ཟེར། ང་ངའི་སྤུན་ཀྱག་ཅིག་མ་སུ་རི་ལ་ཡོད་པ། འདི་ཤོག་ཟེར་ལ་ཨེ་འདི་བྱས་ང་བྱས་པ་ཕ་བྱས་ཟེར། ད་ནི་ང་ཚོ་གནམ་གྲུ་ཡོང་ངས། གནམ་གྲུ་ཡོང་དུས་པ་ཕ་དགའ་སོང་ཨ་ད། ད་ཡིན་བདེ་བ་རེད་ཟེར། ད་ང་སྤུ་གུའི་དྲིན་ལོག་འགྲོ་གི་ཡོད་ཟེར། ཨ་ནི་ང་ཚོ་ཡ་ནི་མ་ཨ་ནི་མ་སུ་རི་ལ་ཕྱིན། མ་སུ་རི་ནས་མར་ཡོང་ཨ་ནི་དེ་འདིར་ཕྱིན་རྡ་རམ་ས། རྡ་རམ་ས་སླེབས་དུས་རྒྱལ་བ་རིན་པོ་ཆེ་མཇལ་ཁ་ལམ་སང་རག་སོང་པ་ཕ། ང་བཏང་གི་མི་འདུག་ང་འདི་འདྲའི་ལས་ཁུངས་ལ་ཞུས་ཡོད་མ་རེད། བསགས་ཕྱིན་ཆ་ཕྱིན་པ་ཁྱད་མི་འདུག་ང་དེ་མང་པོ་ཞུས་ཚར་རེད་པ། དེ་ལ་ལོ་ལྔ་ཙམ་ཅིག་བཞུགས་ཨ་ནི་གཤེགས་པ་རེད་པ་ཕ། ཨ་ལ་ད་དེ་འདྲའི་བྱས་སོང་ད་ད་བོད་ལ། ད་དེ་གང་ཙམ་ད་རྒྱ་མི་དེ་དག་ང་ཚོ་ག་འདྲས་བྱེད་དགོས་རེད་ད། ད་རྒྱ་མི་དེ་ཚོས་འདི་ཁོ་རང་ཚོའི་འདོད་པ་ཡོད་པ་དེ་ཚོ་བོད་ལ་ཆ་ཚང་བྱས་ཚར་ད། བོད་རྒྱ་གར་དང་བོད་དེ་འབྲེལ་བ་ད་ལྟ་གསར་པ་བཟོ་རྒྱུ་མ་དུས་སྔོན་མ་ནས་འབྲེལ་བ་ཡོད་པ་རེད། དེ་བཞིན་ད་རྒྱལ་བ་ལ་དམ་ཚོང་ནི་ཁོང་ད་ག་ཚོད་རྒྱག་གི་འདུག་བ། ཚོང་ཕར་རྒྱག་ད་མི་འབྲེལ་བ་བྱས་ཀྱང་འགྲིག་འདུག་ག་མི་ཕར་འགྲོ་ཚུར་འགྲོ་རེད་བ་ཡ། ཕ་གི་གནས་ཚུལ་ཚུར་ཡོང་ན་གི་དེ་ཕར་འགྲོ། བྱས་དེ་འདྲས་ཅིག་རེད་མ་ད་གཞན་ད་ཅི་དྲག་ཅི་དྲག་ལབ་ཡག་སུ་མི་འདུག་ལ། ད་སེམས་པ་དེ་གང་སུ་ད་ལོ་ཡར་སླེབས་ནས་སེམས་པ་དེ་བརླག་རོགས་བྱས་ས་བྱས། ད་གཞན་དག་དེ་ལས་ཀ་བྱས་པའི་ལོ་རྒྱུས་བཤད་ན་ནི་བཤད་ཚོད་ཡོད་མེད་ད། བོད་ལ། བོད་ལ་ང་ཚོའི་ལུང་པ་འདི། འདི་ས་མ་འབྲོག་རེད། ཞིང་ཁ་ཡི་བྱས་འབྲོག་པ་ཡི་བྱས། ཕ་རི་ཉི་མ་གཅིག་གི་ས་སླེབས་ཕ་རི་ཕར། ཐག་ཉེ་ཕ་རི་དེ་ཡིན་ན་འདའི་འབྲུག་ཡུལ་རེད། འདའི་ང་ཚོའི་ལུང་པ། འདི་ནི་ཕར་འདུག་སེ་འགྲོ་ན་འདི་ལ་སླེབས་ཀྱི་ཡོད་རེད། ལྷ་ས་རྒྱལ་རྩེ་གཞིས་ཀ་རྩེ་སླེབས་རེད། དེ་ནས་ཀྱི་འདུག་སེ་མར་ཡོང་ན་རྒྱ་གར་ས་ཐོག་དེ་བཀའ་བློན་སྦུག་དང་རྡོ་རྗེ་གླིང་དེ་དེ་སླེབས་ཀྱི་ཡོད། ཕ་རི་དེ་དཀྱིལ་དུ་ཡོད། ཕ་རི་ཟེར་མཁན་དེ་འདྲས་ཡོད་རེད། དེ་ནི་མ་ད་དེ་འདྲས་ཅི་རིགས་བྱ་ད་ད་གཞན་དག་ཞུ་ཡག་མི་འདུག་ལ། ཨོ། ཡོ། དེ་ངའི་ཐོབ་ཐང་བསྡད་སོང་། ཨོ་ཏོ། ཁྱོད་དུས་ཆེན་འགྲོ་ཡོད་ར། ལ། བོད་ལ་དུས་ཆེན་འགྲོ་ཡོད་ར། དུས་ཆེན་ཡོད་རེད། ས་ཆ་ལ་ལོགས་ཀ་ལོགས་ཀ་སྲུང་བརྩི་ཞུ་ཡ་འདི་ཡོད་ར། དུས་ཆེན་དམིགས་བསལ་ཡིན་འདི། དམིགས་བསལ་ཞུ་ཡ་ཡོད་རེད། ཁམ་བུ་སྟོད་ཟེར་མཁན་འདི་སྟོད་དེ་ཁོ་རང་ཚོ་ཅིག་བྱེད་ཡ། ང་ཚོ་སྨད་ཟེར་སྨད་འདི་རང་བྱེད་ཡ་ཡོད་རེད། ཨ་ནི་འདི་ཕྱི་ཕྱོགས་ཕ་རི་རེད། ཕ་རི་ཕ་རི་ར་ཁ་ཁ་བྱེད་ཀྱི་རེད། དུས་ཆེན་བྱེད་ཡ་ཅིག་དབྱར་ཁ་ཅིག་བྱེད་ཀྱི་རེད། དགུན་ཁ་ཅིག་བྱེད་ཀྱི་རེད། ཡོད་རེད་ཡོད་རེད། འདི་འདྲ་ཡོད་རེད་ད། བོད་ཀྱི་ལུགས་སྲོལ་སྔོན་མ་གང་ག་ཡིན་ཞེས། ཕ་རི་རྒྱ་ཆེ་ཤོས་རེད། ང་ཚོ་གྲོ་མོ་ལས་རྒྱ་ཆེན་པོ། གྲོ་མོ་ལ་སྔོན་མ་རྒྱལ་བ་རིན་པོ་ཆེ་ལོ་གཅིག་བཞུགས་པ་རེད། གྲོ་མོ་སྟོད་གདོང་དཀར་དགོན་པ་ཟེར། དེ་ནས་སྨད་ལ་གྲོ་མོ་སྨད་ཟེར། སྒང་ཏོག་དེ་ཡིན་ན་དེ་ལ་དེ་རྒྱབ་རང་དེ་རེད། གྲོ་མོ་སྨད། ང་སྔོན་མ་འགྲོ་མྱོང་རེད་བ། ཅིག་འགྲོ་དགོས་མེད་ན་གཙང་པོ་དེ་ང་ཚོའི་ལུང་པར་ཆུ་ཚན་ཡག་པོ་ཞེ་པོ་ཅིག་ཡོད་རེད། བརྟན་མ་12ཟེར། སོ་སོའི་ན་ཚ་ཡ་མ་ན་ཡིན་པ། རྩ་ཁ་ན་ཡིན་པ། བད་ཀན་ན་ཡིན་པ། སོ་སོའི་ཁ་ཁ་ཁ་ཡོད། ཆུ་དེའི་དཀྱིལ་དུ་ཅིག་འདུག་ཅིག་མཐའ་དཀྱིལ་ནས་མི་དེ་ཚོ་ཡོད་རེད། ཆུ་ཚ་པོ་རེད་ད། ཆུ་ཚ་པོ་ཅན་12ཡོད་རེད། དེ་འདྲ་ཡོད་རེད། ད་ཆུ་དེ་ད་རྒྱ་མི་གི་ཕར་ཚུར་ཡོང་ནས་བེད་སྤྱོད་བཏང་གི་འདུག་ག་ཁོ་ཚོ་ནང་གི་འདི་ཚོ་རྩ་བ་ཚོས་ཁོ་ཚོ་བེད་སྤྱོད་བཏང་འདི་ལེན་ཡ་རེད་འདུག་ག་དེ་ང་ཚོ་སྔོན་མ་ཆུ་ཡོང་དུས་འབྲུག་པ་དང་གྲོ་མོ་དང་འདི་འདྲ་ཡོང་དུས་ཡོང་གི་རེད། ཁོ་རང་ཚོ་གང་སྤྲད་པ་ཚད་ཡོད་མ་རེད། ད་ཁོ་ཚོས་ཁང་པ་བརྒྱབ་ཅིང་ཡག་པོ་བཟོས་བཞག་ས། ད་འདི་ལ་ཅིག་འགྲོ་གི་མེད་ན་བསམ་བསྡད་ཡོད། ད་ལྟ་ངའི་སྤུ་གུ་ཅིག་ཡོད། སྤུ་གུ་གྲྭ་པ་ཅིག་དེའི་གྲྭ་པའི་རྡོ་རྗེ་གདན་དང་རྡ་རམ་ས་དང་ང་ཁྲིད་འགྲོ་བ་ད་རེས་སླེབས་ཚར་ཚོ་ཡིན། གཞན་དག་འགྲོ་ཚུགས་མི་འདུག་ང་ཚོ་ཁ་ཤས་ཁ་ཤས་རེ་ལི་བུ་རེ་ལི་མེད་རེད། གནམ་གྲུ་བུ་འགྲོ་ཡིན། གནམ་གྲུ་བབས་འདི་ཡང་ག་རི་བུ་འགྲོ། ཨ་བ་བ་ལྡི་ལི་ཟེར་མཁན་འདི་རྒྱ་ཆེ་འདུག་ད། རྡ་རམ་ས་སྔོན་མ་འདི་ནས་མ་རེད་ཤག་ད། སྔོན་མ་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ཡག་གི་ཐོས་དེ་ཡིན་པ། ད་མ་ད་ལྟའི་སྨད་ལ་བཅུད་བྱས་ཀྱི་དཔེ་རྒྱ་ཆེ་ཆེ་ཟེར། ད་རུང་ལས་ཀ་ཚར་མི་འདུག་ལས་ཀ་བྱེད་ཀྱི་འདུག་ལས་ཀ་བྱེད་ཀྱི་འདུག་ཧང་སང་ཡག་ད། ད་རྒྱ་བོད་གཉིས་པོ་དེ་ཟུང་འབྲེལ་བྱས་འབྲེལ་བ་བྱས་བསྡད་བཞག་འགྲིག་འདུག་རྒྱ་གར་དང་ང་ཚོ་ནི་སྔོན་མ་ནས་རེད་འབྲེལ་བ་ཡོད་པ་རེད། འབྲེལ་བ་ག་འདྲ་ཡོད་པ་དང་རྒྱ་མཚོ་དེ་གའི་བོད་གཏོང་བོད་ཚོང་རྒྱབ་ཡང་བོད་ཀྱི་སྣ་རིང་གི་ཅ་ལག་དེ་ག་རེ་རེད་ཟེར་ན་བལ། ཨ་ནི་ཚུར་ར་སྐམ་པོ་ཅིག་ཡོད་རེད་དེ། ཨ་ནི་གཡག་གི་གཞུ་གུ་སྐམ་པོ་རིང་པོ་ཞིག་འདི་ཚོ་གང་ག་རྒྱ་གར་འགྲོ་ཁོང་ཚོས་འཕྲུལ་ཆས་པོ་བླུགས་ནས་ཨ་ནི་བཟོ་གི་འདུག་ག་ང་ཚོ་བོད་ཀྱི་སྣ་རིང་ཤོས་འདི་དང་བལ། བལ། མཐོ་པོ་སྐྱ་ཅོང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 ་ཁྱེར་རྟ་པ་ཁྲལ་པ་དེ་ཚོ་ཡར་མར་འདི་སྐྱེལ་ཡར་རྒྱ་སོག་སྐྱེལ་སྐྱེལ། དེ་འདྲ་བྱས་ད་དེང་སང་མི་ད་སེམས་ཅན་མི་འདུག་ད་ག་རི་བུར་སོང་ན་འགྲོ་རེད། ད་ལ་དེ་འདྲས་རེད་ད། ཨ་ནི། དེ་ཆུང་ཆུང་རྩེད་མོ་འགྲོ་ནས་རྩེད་མོ་འགྲོ་དང་གཞས་དེ་འགྲོ་དམིགས་བསལ་ག་རེ་བཏང་ཡོད། གཞས་བཏང་བཏང་ཡ་ཡོད། གཞས་འདྲ་མི་འདྲ་བཏང་ཡ་ཡོད་རེད། ཨ་ནི་རྩེད་མོ་མདའ་རྒྱབ་ཡ་ཡོད་རེད། བམ་པའི་ཨ་ནི་རྟ་རྒྱུག་རྟ་ཡི་སྒང་མདའ་རྒྱབ། ཨ་ནི་མེ་མདའ་རྒྱབ་བྱེད་ཀྱི་རེད། ཧབ་སོ་ཟེར་གཡས་ཀའི་ཧབ་སོ་བྱེད་རེད། ཁམ་བུ་སྟོད་ཅིག་རྒྱུག་གི་རེད། སྨད་ལ་ཅིག་རྒྱུག་གི་རེད། ང་ཚོ་སྨད་ལ་རྟ་རྒྱུག་བྱེད་ཀྱི་རེད། སྨད་ལ་ཡང་ཁང་པ་རྒྱ་ཆེན་པོ་བྱས་འོག་སྤང་ལེབ་བཏིང་རྒྱུ་རེད། བཏིང་སྟེ་ཁམ་བུ་སྟོད་ལ་ཡང་དེ་འདྲས་མི་འདུག་ཁོ་རང་དམངས་དེ་ཚོ་ཁོ་རང་ཚོ་གཉེར་པ་དེ་ཚོ་བྱས་ནས་ཨ་ནི་འདི་བྱེད་ཀྱི་འདུག་ག་གུར་ཕུབ། ཨ་ནི་གུར་ཕུབ་མི་དེ་གིས་བལྟས། ཨ་ནི་རྟ་རྒྱུག་ཨ་ནི་མདའ་རྒྱབ། མདའ་ཟེར་འདུག་རྒྱབ་ཡ་དེ་རེད། འབྲུག་པའི་མདའ་རྒྱག་གི་འདུག་བ། དེ་ཚོ་གཅིག་པ་རེད། ད་ག་ཚོད་ཀྱི་འབྲུག་པ་དེ་ཚོ་འདི་ཡོད། མདའ་ཡི་ཚོན་ནས་ཕྱིན་འདི་འདི་གང་དྲ་ཕྱོགས་ཚོན་ན་ཁ་གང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 ་ཅིག་སྒྲིག་བྱས་ཡོད་རེད། མདའ་རེ་རེ་ཕོག་སོང་། དྲ་ཕྱོགས་དེ་རེ་རེ་མཛད་ཡ་སོ་སོའི་སྐྱེས་པ། དགོང་དག་མདའ་ག་ཚོད་ཕོག་མ་ཕོག་སོ་སོའི་སྐྱེས་པ་དྲ་ཕྱོགས་དེ་བརྩི་ཡ་ཡོད་རེད། ཨ་ནི་དྲ་ཕྱོགས་ཕོག་རྩེད་མོ་རྩེ་ནས་ད་ནི་ཁོང་ཚོ་ག་རེ་ཨ་ནི་སྐྱེ་དམན་ཚོ་རྒྱ་སྐད་བཤད་ཅིག་བཏང་གི་ཡོད་རེད། མ་གིའི་མདའ་རྒྱབ་སར་བཤད་ཅིག་བཏང་གི་ཡོད། ཨ་ནི་ཆང་ཨ་རག་ག་ཚོད་འཐུང་འདུག་ཡོད་འབྲུག་པ་དེ། འབྲུག་ཡུལ་ལ་ང་འགྲོ་མྱོང་ལ། འབྲུག་པའི་སྐྱེ་དམན་ནི་ད་ལྟ་སྔོན་མ་འདི་ནས་མ་རེད་ཤག་སྔོན་མ་སྐྲ་ཡོད་མ་རེད་འབྲུག་པའི་སྐྱེ་དམན་ལ། ད་དེང་སང་སྐྲ་རིང་པོ་འདུག་ག་རྒྱ་གར་ནང་བཞིན་རེད་ཤག་ད་ལྟ་ཕྱུ་པ་བོད་པའི་ཕྱུ་པ་ཚོ་གོན་གཞས་བོད་པའི་ཕྱུ་པ་གཞས་བཏང་བྱེད་ཀྱི་འདུག་ག་ཨ་ལས། ཕ་གི་ག་རེ་པ་ལ། ལ། དེ་ལ། འུར་རྡོ་རེད་ཕ་གི་ག་རེ། ཨ་ལས། དེ་འུར་རྡོ་རེད། ད་དེ་ངས་ཁྱིམ་དུ་ལབ་དགོས་ལ། དེ་ཁྱི་དེ་ཞིག་སྤྲང་པོ་ཁ་ཞེང་ཆེ་ལ་གཡག་གུ་སྒྲོ་རྒྱག་དགོས་པས། རྒྱབ་བྱང་ཆུ་མིག་དགུ་སྒྲིལ་སེམས་ལྷོད་ཤིག་ཅིག་བཏང་དང་། དུ་དེ་འུར་རྡོ་ཅིག་རིལ་རིལ་བཙུགས་ཀྱི་རེད། རྡོ་བཙུགས་ཨ་ནི་རྡོ་བཙུགས་བཏང་ཙང་། ལྟ་བུ་ཐག་རིང་པོ་འདི་ཕོག་གི་རེད། འདི་འདི་རེད། འདི་ལ་མིག་དགུ་ཡོད་རེད། འདི་ནི་མ་དྲུག་བྱས། འདི་ལ་གསུམ་བྱས་དགུ་མིག་རེད། འདི་དེ་གླིང་བཞི་ཟེར་འདི། ཁྲ་ཆེན་བྱས་ཁྲ་ཆུང་བྱས། འདི་ལ་གླིང་བཞི་ཟེར། མི་འདུག་འུར་རྡོ་ཆུ་མིག་དགུ་སྒྲིལ། གཡག་གུ་སྒྲོ་རྒྱག་དགོས་པ་ལ། སྤྲང་པོ་ཁ་ཞེང་ཆེ་ལ་གཡག་གུ་སྒྲོ་རྒྱག་དགོས་པས། རྒྱབ་བྱང་ཆུ་མིག་དགུ་སྒྲིལ་སེམས་ལྷོད་ཤིག་ཅིག་བཏང་དང་འདི་ཟེར། བཏང་དགོས་འདུག་ད་ཁོ་རང་བཏང་། བོད་ལ་སྤང་ཤོར་ཚེ་རྒྱ་གར་སེམས་ཅན་འདི་ཚོ་འདུག་ག་ལ། རྩྭ་ག་པ་ཟ་ཟ་རྒྱ་གར་ང་ཚོ་བོད་ལ་བཏང་། མི་ཚང་ཁ་ཤས་སེམས་ཅན་བརྒྱ་སྟོང་རེ་རི་ཁར་བརྒྱབ་ནས་བརྒྱབ་བཞག་རེད་ད། ཨོ་མོ་ཆོ་ཡ་ཡོད་མ་རེད་པ། ཡ་ཚོ་དེ་འདྲ་ཅིག་རེད། རྩ་ཤིང་འབོལ་པོ་རེད། ཨོ་དེ་རེད་ལ། ད་གཞས་བཏང་ཚུགས་རེད་པ། ད་གཞས་ག་རེ་བཏང་གི་རེད། ཁྲུ་ལ་དང་པོ་ག་གི་ཁྲུ་རི་རེ་ཆུང་མ་ལ། ཁྲུ་ལ་དང་པོ་རྒྱ་བའི་ཁྲུ་རི་རེ་ཆུང་མ་ལ། རྒྱ་བའི་ཁྲུ་དེ་བྱིན་རླབས་ཆེ་ཀྱང་རེ་ཆུང་མ་ལ། འགྲུལ་པ་ང་ཚོ་བོད་ལ་ལོག་འགྲོ་རེ་ཆུང་མ་ལ། ཁྲུ་ལ་གཉིས་པ་ཁ་གི་ཁྲུ་རི་རེ་ཆུང་མ་ལ། ཁྲུ་ལ་གཉིས་པ་དཔོན་གྱི་ཁྲུ་རི་རེ་ཆུང་མ་ལ། དཔོན་གྱི་ཁྲུ་དེ་སྐུ་དབང་ཙམ་ཀྱང་རེ་ཆུང་མ་ལ། ཁྲུ་དེ་གསུམ་པ་ཁ་གི་ཁྲུ་རི་རེ་ཆུང་མ་ལ། ཁྲུ་ཚ་གསུམ་པ་དུང་གི་ཁྲུ་རི་རེ་ཆུང་མ་ལ། དུང་གི་ཁྲུ་དེ་དུང་གི་ཆེ་ཀྱང་རེ་ཆུང་མ་ལ། འགྲུལ་པ་ང་ཚོ་བོད་ལ་ལོག་འགྲོ་རེ་ཆུང་མ་ལ། ཁྲུ་དེ་ལྔ་པ་ཁ་གི་ཁྲུ་རི་རེ་ཆུང་མ་ལ། ཁྲུ་དེ་ལྔ་པ་གསེར་གྱི་ཁྲུ་རི་རེ་ཆུང་མ་ལ། གསེར་གྱི་ཁྲུ་དེ་གསེར་ཁ་ཐང་ཀྱང་རེ་ཆུང་མ་ལ། འགྲུལ་པ་ང་ཚོ་བོད་ལ་ལོག་འགྲོ་རེ་ཆུང་མ། འོ་ད་ད་སུ་ང་ཚོ་བོད་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་གསེར་ཁྲི་མངའ་གསོལ་ཞུས་ལྷ་ས་བཞེས་ཏེ་ཨ་ནི་ལྷ་ས་གླིང་ག་ལ་བཏང་། ལྷ་ས་གླིང་ག་སྐྱིད་པོ་ཞེ་པོ་འདུག་གླིང་ག་བཏང་ཨ་ནི་ཆང་ཨ་རག་འཐུང་ལྟོ་ཚད་དེ་ནི་ཡིན་ན་བོད་ཀྱི་མི་ཚོ་དང་ང་ཚོ་མཇལ་འཕྲད་ཞུས། ཨ་ནི་བཀྲ་ཤིས་ལོ་ལེགས་ཟེར་ནས་བྱེད་ཡ་ཡིན་ད། ཐུགས་རྗེ་ད་ད་བྱེད་དེ་རེད། ད་ད་ད་བྱེད་སྐྱོན་མ་འདི་ཡག་པོ་མི་འདུག་ཨ། ཨ་ལ་ལ། ཨོ། ཁ་རེ་ཕི་བེ་ཐ་ཡ་རེ་ཁ་རེ། ཨོ་ད་ངས་འདི་ག་སྒྲུང་མ་བྱེད། ད་ངས་སྒྲུང་བྱེད་ལོ། ད་ངས་འདི་ག་དེ་ཨིན་འདྲ་བ་འདི་ཚོ་ཨིན་ཇིར་བསྟན་ཡ་ད། ལ། བོད་པ་མགོ་ཚོས་མེད་པ་བོད་པའི་ཁ་ནི་ཁ་མེད་འོ་དེ་བྱ་ཆོག་དེ་ངས་བསྟན་གི་ཡོད། ད་ཁ་ཤས་འདི་མགོ་ཚོས། འདི་འདི་གི་རེད་ད། ཨ་ལས་འཕང་ཟེར། མདའ་སེར་འཕང་སེར་རྒྱལ་པོའི་དབུ་སྐྲ་སེར་ཟེར་འདི་རེད་ད། ཨ་ཙི་མ་ར་དེ་ནས། འདི་ད་ལོང་འདྲ། ད་འདི་སོང་། ཨ་ཏ་ལ་ཡེ། གཡག་གུ་སྒྲོ་རྒྱག་གི་བ། སྤྲང་པོ་ཁ་ཞེང་ཆེ་ལ་གཡག་གུ་སྒྲོ་རྒྱག་གུ་རུ་དམ་པའི་ལྷ་ཆོས་ལ་བཏང་ཡོད། བན་ཙི་རི་ཡི་རྒྱན་ཆ་ལ་བཏང་ཡོད། འདི་ཁྱོ་གའི་ལས་ཀ་རེད། འདི་སྐྱེ་དམན་ལས་ཀ་རེད། གསེར་རྩི་འདི་ཐག་ཆ་ད་ཨེ་ནི་ཐག་འདི་བྱས་སྣམ་བུ་བཟོ་ཕྱུ་པ་བཟོ་ཡ་ཚང་མ་ད་བོད་ལ་འཕྲུལ་ཆས་ཡོད་མ་རེད་བ། གང་ག་མི་གཙང་གཙང་བྱེད་དགོས་རེད། རྩིམ་འདི་རེད། འདི་བལ་ཁ་ད་ལྟ་བལ་ལུག་གི་བལ་འདི་རེད། འོ་འདི་རེད་འདི། ད་འདི་ང་ཚོས་འདི་སྤྲིན་པའི་ད་ག་བཟོས་ཀྱང་ལུག་རང་མ་རེད་ཤག་འོ་འདི་རེད། འདི་ཆུ་མིག་གོ་སྒྲིག་བྱས་འདི། འདི་འདུག་འདི་གོན་རྒྱུ་ཅིག་འདུག་ར་འདྲི་ཡ་ཡོད། ཨ་ཏ་ལ་ཡེ། མི་འཐད་པ་མ་འདོད་རི་མི་ཅི་འདོད། ལ་འཐད་པ་མ་འདོད་མ་པོ་ཏོ་ཡོ་ག་ཡོ། ཁ་འཐད་པ་མ་འདོད་ཨོམ་སོ་མ་ནི་འབྲང་། ད་འདི་ངའི་དཔེ་ཞིག་རེད་བ། དཔེ་བྱས་ན་ཅན་དེ་ནི་མི་འཐད་པ་མ་འདོད་ཟེར་རི་མི་ཟེར་རི་ལ་བལྟས་ཟེར་སེམས་ཅན་ཤ་ཟ་ཡ། གནའ་དང་གོ་བ་དང་མང་པོ་ཡོད་རེད་བ། འོ་འདི་ཚོ་ཟེར་ཡ་རེད། ལ་འཐད་པ་མ་འདོད་པོ་ཏོ་ཡོ་ག་ཡོ་འདི་ཡ་ར་བ་ཟེར། ཁ་འཐད་པ་མ་འདོད་ཨོམ་སོ་མ་ནི་འབྲང་མ་ནི་འབྲང་དགོས་ཡོད། དཔེ་སྒྲུང་འདི་གཞས་ད་ག་རེ་མགོ་ཚོས་ཀྱི་མི་འདུག་ག་ད་ངའི་བུ་གཉིས་སྤུ་གུ་ཚོས་འདི་གཞས་བཏང་ང་རེད་བ། གཞས་འདི་ཁྱེད་ཀྱིས་ག་རེ་ཟེར་གྱི་འདུག་ཟེར་གང་ཅི་མགོ་ཚོས་ཀྱི་མི་འདུག་ཟེར། ངས་འདི་རེད། ད་ཡང་ག་གཞས་ཅིག་བཏང་བ་རེད། ཀ་བ་རིན་ཆེན་གསེར་རི་ཡེ། གདུང་མ་རིན་ཆེན་གཡུ་རི། ཀ་ཞུ་བྱི་རུའི་མཆོད་རྟེན། མ་འགྱུར་གདན་ལ་བཞུགས་དང་། བཀྲ་ལ་ཤིས་པ་ཤོག་གཡང་ལ་ཆགས་པ་ཤོག་ད་དེ་ངའི་ཚིག་འདི་ཁྱེད་ཚོར་འདི་ཚིག་འདི་ག་གོ་སོང་། ཀ་བ་རིན་ཆེན་ཟེར་ཁང་པའི་ཀ་བ་ཡོད་རེད་པ། གསེར་རི། གདུང་མ་དང་གདུང་མ་རིན་ཆེན་གཡུ་རི། ཀ་ཞུ་བྱི་རུའི་མཆོད་རྟེན། མ་འགྱུར་གདན་ལ་བཞུགས་དང་བྱས། གཞས་ཚིག་ད་དེ་ཚོགས་ཆུང་འདིར་ཡང་གཞས་ཅིག་བཏང་ཡིན་ན། གཡས་ལ་བཀའ་འགྱུར་བཞེངས་ཡོད། གཡོན་ལ་བསྟན་འགྱུར་བཞེངས་ཡོད། བཀའ་འགྱུར་བསྟན་འགྱུར་ཧྲག་ལ་ཆོས་ཀྱི་སྦྲང་ཆར་བབས་སོང་ཅེས་ད། ད་འོ་དེ་འདྲའི་རིགས་ལ་ད་དེ་རིང་ང་འདི་ལས་ཀ་བྱུང་ཞེས་ངས་ང་དབྱིན་ཇི་ཡོད་འདུག་བསྟན་གྱི་ཡོད་པ་དེ། འོ་འདུག་ཅེ་ན། ད་འུར་རྡོ་འདི་ལས་འུར་རྡོ་འུར་རྡོ་ཟེར། འུར་རྡོ་ལས་ང་ཚོ་འདི་རྒྱས་པ་དེ་བཟོ་གི་རེད། ཁྱེད་འདི་མིན་པ་རི་མོ་ཅི་ལྟར་ཡོད་མ་རེད། ཁོ་རང་ནག་པོ་རེད་ཅིག་རྒྱས་བཟོ་གི་རེད། ཁོ་ཁ་ཁ་འདི་ཆུ་མིག་དགོས་རེད། འདི་རྒྱས་པ། ཨ་ལ་ལ། ཨ་ཐུགས་རྗེ། ད་ཁྱེད་ཚོ་གསོལ་ཇ་བཀྱག་ག་མེད་མེད་མེད། ལ། རྒྱ་གར་གཞས་བཏང་། ད་རྒྱ་གར་གཞས་བཏང་ཤེས་ཀྱི་མི་འདུག་རྒྱ་གཞས་བཏང་ཤེས་ཀྱི་མི་འདུག་ང་འབྲུག་པའི་གཞས་ཤིག་བཏང་ང་། རེད། ཆ་བའི་ཀ་ཅི་པ་དང་མོ། ང་འདི་ཁྲ་ཤོ་ཁྲ་ཀ་ཅི་དང་ང་སྐྱོ་ཅི་ཁ་མོ། སྤ་རོ། སྤ་རོ་འདི་ཡང་ག་སྤ་རོ་འདི་ཡང་འབྲུག་ཡུལ་སྤ་རོ་འདི་ཡང་ག་ཚོད་རྒྱག་འདུག་སྤྲིན་ཟམ་ཅན་ག་ཨ་ལ་ལ་ད་འབྲུག་པའི་གཞས་ད་དེ་འདྲའི་རེད་ཤག་ད། ཨ་ལ་ལ། རྒྱ་གར་གཞས་གཅིག་བཏང་རེད་གཅིག་ལ། རྒྱ་གར་གཞས་གཅིག་བཏང་རེད། ད་རྒྱ་གར་གཞས། ད་རྒྱ་གར་གཞས་ད་མཉམ་དུ་མཉམ་དུ་བཏང་ནོ་ཤེས་མི་འདུག་ད་རྒྱ་གཞས། རྒྱ་གཞས། ལ་འོ་ད་ལྷན་རྒྱས་མཉམ་དུ་བཏང་རོགས་འདུག་ད་རྒྱ་གཞས། ད་རྒྱ་གཞས་ད་དྲན་པ་བཟུང་གི་མི་འདུག་དེ་ནི། རྒྱ་གཞས་སྐད་ཅིག་མ་ཟ་ཡིན་ད། ད་གང་ག་ཤེས་པ་བྱུང་ན་གང་ད་ཤེས་ཀྱི་མི་འདུག་ད་ཁྱེད་རང་ཚོར་གང་ག་ཤེས་ཀྱི་ཡོད། ད་སློབ་སྦྱོང་བྱས་ཡོད་རེད་བ། རྒྱ་ཡིག་ནི་ཤེས་ཀྱི་ཡོད་རེད། བོད་ཡིག་ནི་ཤེས་ཀྱི་ཡོད་རེད། ཧོར་ཡིག་ནི་ཤེས་ཀྱི་ཡོད་རེད། འབྲུག་པའི་སྐད་ནི་ཤེས་ཀྱི་ཡོད་རེད། གང་ག་ཤེས། ཡི་གེ་ཤེས་པ་ཡི་གེ་བྲིས་བཞག་ད་འདི་ཡོད་རེད་བ། རྒྱབ་ཆོག་ཆོག་ཡོད་རེད། ད་ང་ཚོ་ཆུང་དུས་ག་རེ་བྱས་པ་རེད་ཟེར་ན། ཤིང་གི་ལས་ཀ་བྱས། ཨེ་ནི་ཁང་པ་རྒྱབ་ཡག་གི་རྩིག་པ་དེ་ཚོ་བཟོ་ཡག་བཟོས། དེ་ནི་འོ་མ་བཞོས། ང་ཚོའི་ལུང་པ་འོ་མ་འདི་འདྲས་བཞོ་གི་རེད། དེ་ཀོ་བཞོས་འགྲོ། ཨ་ནི་ཁང་པ་འདི་ནི་མར་འགྲོ་ནི་མར་ཆར་ཞིག་ཨ་ནི་སྐྱེས་པའི་བུ་བླུགས་ནས་བ་ཕྱུགས་པགས་པ་བཞོ་ར་བ། འདི་བླུགས་ཨ་ནི་འདུག་སེ་འགྲོ་གི་རེད། ཅང་ཅང་ཅང་། འོ་མ་འདི་འདྲས་འགྲོ་གི་རེད། འདི་པགས་པ་ཕུད་བཏང་ནས་ད་ཡང་སྡོང་པོ་ཅིག་སྡོང་པོ་ཆེན་པོ་ཅིག་ས་འོག་བྲུས་ནས་སྡོང་པོ། སྐྱེ་དམན་ནམ་སྲིད་མ་སྲིད་འོ་མ་འགྲོ་གི་འདུག་ང་ཚོའི་ལུང་པ་མ་རེད། འདི་གཞན་དག་ལུང་པ་རེད། བཅུ་ལ་ཐམ་པ་11་དང་12། བཅུ་ལ་གསུམ་དགུ་14་15་16། 20་ཐམ་པ་01་དང་02། ད་སྐུ་འགྲོ་མོ་ད་འདི་བཞག་པ་འདི་ནི་བརྒྱ་དང་། བརྒྱ་ལ་ཐམ་པའི་སྟོང་ཆ་གཅིག་ཕུད་པས། མ་ལ་ཁལ་ལྔ་ཉག་ཆུ་གཅིག་ཐོན་བྱུང་། ཁེ་ང་སྦོམ་པོའི་གཞས་མ་ཆེ་ཡ། ཉག་ཆུང་ང་རི་ཏ་ལི་གོ་ཆེ་ཡ། བཀྲ་ལ་ཤིས་པ་ཤོག་གཡང་ལ་ཆགས་ཤོག་དེ་རིང་ད་གཞས་འདྲ་མི་འདྲ་ཡོད་རེད་བོད་ལ། བོད་ལ་སྐད་ཁ་ཁ་ཡོད་རེད། ད་ལུང་པ་སྡེ་ཚན་སྡེ་ཚན་ཁ་ཁ། ང་ཚོ་ཁམས་པ་ལ་ཁམས་པ་སྟོད་སྨད་ཅུ་དེའི་སྐད་དེ་ཁ་ཁ་རེད། གྲོ་མོ་སྟོད་སྨད་ཟེར་གཉིས་ཡོད་རེད། དེའི་སྐད་ཁ་ཁ་རེད། གྲོ་མོ་སྨད་ཀྱི་མི་འདི་ཚོ་ང་ཚོ་རྒྱ་གར་དང་གཅིག་པ་རེད། སྦ་ལུ་བཟོ་རྒྱུ་རེད། གྲོ་མོ་སྟོད་པའི་མི་འདི་ཚོ་པ་ལ་བྱས་ད་ནི་སའི་ཨ་ལོང་བཏགས་གཡུ་བཏགས་བྱས་ནས་ཡོད་རེད། ཨ་ནི་གྲོ་མོ་སྟོད་པའི་སྐྱེ་དམན་འདི་ཚོ་གཞས་བཏང་བ་རེད། གྲོ་མོ་སྟོད་པ་མིན་པ་སྨད་པ་བློ་ལ་མི་འདུག་སྨད་པ་ཨ་མདོ་མགོ་རིལ་བུ་མོའི་བློ་ལ་མི་འདུག་ཟེར། ཨ་མདོ་ག་དེ་ཁ་ཡི་མི་རྒྱན་ཆ་མི་འདུག་ཟེར་ལབ་རེད། ཨ་ལ་གྲོ་མོ་སྟོད་ཀྱི་མི་ཚོ་དེ་འདྲ་ཡོད་རེད། མི་དེ་ནི་གོས་ཆེན་པགས་ཏོག་ཚོ་གོན་ཟླ་བ་དགུ་པའི་བར་ཁོ་ཚོ་འཆམ་ཞིག་རྒྱབ་ཡ་ཡོད་རེད། གདོང་ཁ་བ། འོ་ཡོད་ཚོ་ཕ་རི་ནས་མར་ཡོང་གི་ལུང་པ་གཞན་དག་ནས་ཡོང་གི་ལྟད་མོ་ལྟ་ག་དུང་གྲོ་མོ་གདོང་ཁ་དགོན་པ་ཟེར་མཁན། ཨོ་ཐོ་ཡི་ད་བྲིས་སོང་ང་ད། དེ་ལ་འདི་ཤེས་ཀྱི་ཡོད། གེ་སར་གྱི་སྒྲུང་། ལ། གེ་སར། ད་གླིང་གེ་སར་རྒྱལ་པོའི་སྒྲུང་འདི་ད་ཨ་ནི་དཔེ་ཆའི་བུ་ཀློག་ཡིན་ནོ། ང་ཚོ་དཔེ་ཆ་འདི་ཤེས་ཀྱི་མི་འདུག་མི་བྱེད་པོ་ཤེས་ཀྱི་མིན་ལ། འདི་གླུ་གང་བཏང་ཤེས་མེད། དང་ཤོས་འགོ་བཙུགས་དང་། ལ་མ་བཙུགས། གླུ་ཨ་ལ་ཐ་ལ་ཨ་ལ་ཐ། གླུ་ཐ་ལ་ཐ་ལ། ཨོ་ད་གླུ་ཐ་ལ་ཐ་ལ་ཐ་ལ་རེད། ཐ་ལ་གླུ་ཡི་ལད་མོ་རེད་ཟེར། དེ་ན་ད་ཚིག་འདི་མགོ་ཚོས་སུ་མི་འདུག་ཨ་ནི་བཏང་ནས་ཡོང་གི་མ་རེད། འོ་མེད། གཞུག་མ་མི་འདི་ནས་བཏང་ཡོང་ན་མི་ནི་སུས་བཏང་གི་རེད། མི་ནི་ཆ་ཚང་ཞིག་བཏང་མི་འདུག་ཟེར་རེད་ད། ཁོ་ཚོ་ཤེས་པ་ཅིག་ཆ་ཚང་བཏང་མ་འབོ། ད་སྒྲུང་བཤད་སྒྲུང་བཤད་ཁོ་ཚོ་ནི་རྫོགས་ཡ་ཡོད་མ་རེད་ད། སྔོན་མ་ང་ལོ་ཆུང་ཆུང་སྒང་ལ་ང་ཚོའི་ཕ་མ་འདི་ཚོ་ག་ག་ཡི་མི་འདུག་སྐམ་པོ་སྐམ་རྐྱང་རེད། འབྲོག་པའི་ནོར་དེ་འདྲ་ཡོད་རེད། དེའི་ལས་ཀ་བྱས་ཨ་ནི་འབྲོག་པའི་ཅ་མ་དེ་ཕར་སྐྱེལ། ཨ་ནི་ང་ཚོ་རྩམ་པ་ཟ་ཡ་མེད། སྤང་ཇ་རམ་བུ་གཅིག་ཟ་ཡ་ཡོད་རེད། རྩྭ་དེ་འདི་ཅམ་ཟས། ཨ་ནི་ཕ་མ་ཕ་རི་ལ་འགྲོ་ཚུགས་ཐག་རིང་པོ་རེད་བ། མ་སླེབས་པ་བྱས། ཨ་མ་ད་དཀའ་ལས་རྒྱག་པའི་མི་གང་ག་འགྲོ་སོང་། ད་ང་གང་ཞིག་དཀའ་ལས་རྒྱབ་བསྡད་ཡོད། ད་ངའི་སྔས་མའི་མི་འདི་ཚོ་གང་ག་འགྲོ་ཚར་སོང་ད། ད་ཁོ་ཚོ་རུ་ད་ང་ཚོ་ཤོག་མ་ལབ་ཨ་ཟེར་ལབ་གི་ཡོད་ང་ལ། འདི་ལས་ལས་མ་བསྡད་བསྡད་བྱུང་སོང་། འོ་ཐུགས་རྗེ་ད། ད་ཁོང་ཚོར་གསོལ་ཇ་ཞིག་བཏགས་དགོས་སོང་། ད་ཅི་བྱེད་ག་ད་ང་ཚོ།